ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། ང་ཞེས་པ་ཁ་རག་སྤེན་པ་ཡིན། ཀོ་རི་ཡ་ནས་ལབ་ཀྱི་ཡོད། ད་ད་ལྟ་ངས་ཡ་དེ་སྟོན་དགོས་པའི་རྒྱུ་མཚན་དེ་འདི་ཡིན། ད་ལྟ་ཨེ་ཨར་ཨིན་ཌི་ཡ་ལབ་ནས་བྲིས་འདུག་ཨ་ལ། དེ་ཊི་ཀེ་ཊི་དེ་སྒང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་མཁྱེན་མདོག་ཁ་པོ་རེད། ང་རང་ཚོ་གཟབ་གཟབ་གནང་དགོས་འདུག་ཞུ་ཡ་ཡིན། ངའི་མིང་ཡོད་རེད། དེ་སྒང་ལ་ཡ་ལྡི་ལི་ནས་ཨིན་ཆོན་ཨིན་ཊར་ནེ་ཤ་ནལ་ཨེར་པོར་ཊི་བར་དུ་འགྲོ་གི་ཡོད་རེད། དེ་གསལ་པོ་སྟོན་གྱི་འདུག་ཨ་ལ། དེ་ད་ནང་བཞིན་ཨ་ནི་ཕ་ལའིཊ་ནམ་བར་དེ་AL312ལབ་ནས་བྲིས་འདུག་ཨ་ལ། དེ་ནང་ལ་ཡ་དུས་ཚོད་དེ་ཨ་ནི་12དང་སྐར་མ་5ལབ་ནས་འདུག་སེ་བྲིས་འདུག་ཨ། སྤྱི་ཟླ་དང་པོ་ཏ་རིག་5བྱས་ར། ད་དེ་ལ་གཟིགས་པ་ཡིན་པ་ཡིན་ན་གཟིགས་ད། ངེད་ཀྱི་ཕ་ལའིཊ་ནམ་བར་དེ་ཚོ་གཅིག་པ་གཅིག་རྐྱང་རེད། ཨིན་ཆོན་ལབ་ནས་བྲིས་འདུག་ཨ་ལ། A312ལབ་ནས་བྲིས་འདུག་ཨ་ལ། ད་དུས་ཚོད་དེ་གཟིགས་ད། ཁོ་ཚོ་གི་12དང་སྐར་མ་35ལབ་ནས་བྲིས་ཡོད་རེད་ད། དེ་འདྲས་བྱས་ན་ནི་ང་ཚོ་སྐབས་སྐབས་ཡ་མགོ་འཐོམ་གྱི་འདུག་ཕྱི་ལུས་ཐེབས་ཀྱི་འདུག་ཨ་ལ། ཕྱི་ལུས་ཐེབས་ཀྱི་འདུག་ཨ་ལ། ཨ་ནི་གཟབ་གཟབ་གནང་གི་འདུག་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡ། འོ་དེ་རང་ཞུ་ཡ་ཡིན། གཞན་པ་དམིགས་བསལ་གྱི་ཞུ་ཡ་མེད་ཞུ་ཡ་ཡིན། ང་རང་ལ་ཡ་དཀའ་ངལ་ཞིག་འཕྲད་པ་རེད། རྣམ་པ་ཚོ་ལ་ཡ་དཀའ་ངལ་མ་འཕྲད་པའི་དོན་དག་ལ་ཡ་ཨ་ནི་ངེད་ཀྱིས་ད་གང་ཅིག་སོ་སོའི་ངོས་ནས་གང་ཅིག་ཅི་ཐུབ་བྱས་ཨ་ནི་འདུག་སེ་རོགས་པ་བྱེད་ཡ་གི་བསམ་བཏང་གི་ཡོད་ཞུ་ཡ་ཡིན། དེ་འདྲའི་དཀའ་ངལ་དེ་འདྲ་ཡོང་གི་འདུག་ཨ་ལ། སི་ཀི་རིན་སྒང་ལ་ཡ་ཆུ་ཚོད་12དང་སྐར་མ་50ལབ་ནས་ཐོན་གི། སྐར་མ་35ལབ་ནས་ཐོན་གི་འདུག་ཊི་ཀེ་ཊི་སྒང་ལ་ཡ་12དང་སྐར་མ་5ལབ་ནས་ཐོན་གི་འདུག་ཨ་ལ། དེ་དེ་ཞིག་ཁོ་ཚོ་གི་གང་ཞིག་ཁོ་ཚོས་ག་འདྲ་ཞིག་འགྲིག་གི་མེད་པ་ཡིན་ན། དེ་འགྲིག་གི་མི་འདུག་ཨ། རྒྱ་གར་ལ་ཡ་འདུག་སེ་གནམ་གྲུ་ཡར་མར་ཡར་ཞོན་པའི་སྒང་ལ་ཡིན་ན་རེད། དེ་འདྲ་ལ་ཡ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མགོ་འཐོམས་སུ་གནང་རོགས་གནང་ཞུ་ཡ་ཡིན། ཕར་ཚུར་ལ་ཡ་སྐད་ཆ་དྲིས་ཡ། སྐད་ཆ་དྲིས་ཡ་ལ་ཁྱད་མི་འདུག་སྐད་ཆ་དྲིས་ཡ་ལ་ག་ས་གོ་རིན་པ་ཡོད་མ་རེད། གོང་ཡོད་མ་རེད་བ། གང་མང་མང་སྐད་ཆ་དྲིས་རོགས། སོ་སོ་མགོ་འཐོམ་གྱི་ཡོད་པ་ཡིན་ན། ད་ང་ནང་བཞིན་ཡང་མ་བྱུང་བའི་རེ་བ་སྨོན་ལམ་ཞུ་གི་ཡོད་ཞུ་ཡ་ཡིན་འདུག་ལགས་སོ། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཚེ་རིང་ལྷ་མོ་སྐྱོབ། སྐུ་ཚེ་རིང་། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག་ལགས་སེ།